ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་4པའི་ཚེས་24ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ག་ཟེར་ཏེ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་དུ་གནས་ཚུལ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆར་ཁའུ་ད་ཅིག་སྐར་མ་སྐར་མ་ལ་ཁའུ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་བོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ཁའུ་ད་ཅིག་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའུ་ད་མགོ་ནས་དེ་རེད་ད་བརྙན་ཐུང་ཅིག་ག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སུ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་23ཉིན་སོགས་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཁ་སང་དུ་ད་ལྟ་དེ་ཨི་ཟི་རལ་དང་ལེ་བྷ་ནན་གཉིས་བར་ལ་ཉི་མ་10གི་རིང་ལ་དེ་རེད་ད་ཅིག་དམག་མཚམས་བཞག་དེ་འདྲའི་གྲོས་ཆོད་ཅིག་བཞག་ཡིན་པ། ད་ཡིན་ན་དེ་ད་ལྟ་དམག་མཚམས་བཞག་ཁའུ་ད་ཅིག་ཉི་མ་དེ་ད་ད་ལྟ་ཟེར་ལ་ག་ལ་གང་འཚམ་ཅིག་རྫོགས་འགྲོ་གི་ཡོད་བ། ཡང་མིན་ན་ཉི་མ་ཞེ་དྲག་ཅིག་ལྷག་མེད་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་འདུག་འོ་དེ་འདྲ་སོང་ཙང་ད་དེ་ད་ལྟ་དམག་མཚམས་བཞག་ག་ཉི་མ་དེ་ད་མགོ་ནས་དེ་རེད་ད་ཅིག་ཕྱིར་འགྱངས་ཟེར་བ་བྱས་ཆེད་དུ་ད་ཁ་སང་ཚེས་23ཉིན་སོགས་ལ་ནི་ཨི་ཟི་རལ་སྐུ་ཚབ་དང་ནི་ལེ་བྷ་ནན་སྐུ་ཚབ་གཉིས་མགོ་ནས་དེ་གང་ལྟར་ཨ་རི་ནང་ལ་ཅིག་ཐུག་བྱས་དེ་སྒང་ལ་གྲོས་བསྡུར་ཅིག་བྱས་འདུག་འོ་དེ་འདྲ་སོང་ད་དེ་ད་ལྟ་གྲོས་བསྡུར་བྱས་སོ་དང་འབྲེལ་བའི་ཐོག་ནས་ཨ་ནི་སྲིད་འཛིན་ཊམ་ངོས་ནས་གསལ་བསྒྲགས་གལ་ཆེ་བོ་དེ་ག་རེ་བྱས་ཤག་ལབ་ན། ད་དེ་ཡང་ད་ལྟ་ག་ཟེར་དེ་ཨི་ཟི་རལ་དང་ནི་ལེ་བྷ་ནན་གཉིས་བར་ལ་ཡིན་ནའང་རེད། ཡང་མིན་ན་ཨི་ཟི་རལ་དང་ད་ལེ་བྷ་ནན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཧེ་སི་བྷོ་ལ་གཉིས་བར་ལ་ཨ་ནི་ཡང་མགོ་ནས་དེ་རེད་ད་ཅིག་བདུན་ཕྲག་གསུམ་རིང་ལ་ཨ་ནི་དམག་མཚམས་བཞག་ག་ཡིན་པའི་དེ་རེད། ཡང་གང་ལྟར་བས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཙང་དེ་རེད། གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་ད་ལྟ་ཁ་སང་ད་ལྟ་སྲིད་འཛིན་ཊམ་ངོས་ནས་ཡང་གསལ་བོ་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཅིག་ཨི་ཟི་རལ་དང་ལེ་བྷ་ནན་གྱི་དཀའ་ངལ་ཙམ་མ་ཡིན་པ་ནི་དེ་ལ་དེ་གང་ལྟར་དཀའ་ངལ་ཤུགས་ཆེ་དེ་ད་ཨ་རི་དང་ཨི་རན་ཁོ་གཉིས་དཀའ་ངལ་དེ་ཆགས་ཀྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཟེར་ལ་ཨ་ནི་ཁོ་གཉིས་དཀའ་ངལ་དེ་སེལ་ཡའི་ཆེད་དུ་ཨ་ནི་ཨ་རི་གི་ནས་གང་ལྟར་ད་ཨི་རན་མཉམ་དུ་གྲོས་ཆོད་ཅིག་བཞག་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་གང་ལྟར་ཅིག་གན་རྒྱ་སོགས་ཅིག་བཞག་ཐུབ་པའི་སྒང་ལ་གང་ལྟར་བས་ཤུགས་ཞེ་པོ་ཞིག་རྒྱག་གི་འདུག་ད་ཤུགས་རྒྱག་ཡ་ལ་ཤུགས་ལ་རྡོག་རྡོག་གང་ལྟར་གན་རྒྱ་དེ་མགྱོགས་པོ་ཞེ་པོ་ཞིག་བཞག་ཡ་དེ་འདྲའི་གང་ལྟར་བས་ཐབས་ཤེས་བྱེད་ཀྱི་འདུག་འོ་ད་དེ་འདྲའི་གང་ལྟར་ཐབས་ཤེས་བྱེད་པ་ལ་བརྟེན་ཅིག་ད་ད་ལྟ་ཟེར་ལ་ད་མི་མང་པོ་ཞེ་པོ་ཞིག་གི་ནང་གླེང་སློང་ག་རེ་བྱེད་རེད་ཟེར། ད་དེ་གང་ལྟར་ད་ལྟ་ཟེར་ལ་བས་དེ་ད་གང་ལྟར་དམག་དེ་བས་དེ་ཨ་རི་ཤོར་རྒྱུ་འདྲ་བོ་ཡིན་ནའང་རེད། ཡང་མིན་གང་ལྟར་ཅིག་གང་ལྟར་ད་བས་སྲིད་འཛིན་ཊམ་ཞེ་པོ་ཞིག་འུ་ཐུག་པའི་ཐོག་ནས་བས་དེ་མགྱོགས་པོ་ཞེ་པོ་ཞིག་གང་ལྟར་གནས་ཚུལ་ཐག་གཅོད་བྱེད་ཡ་ཡང་མིན་ན་གན་རྒྱ་བཞག་ཡ་དེ་འདྲའི་གང་ལྟར་ཐབས་ཤེས་བྱེད་ཀྱི་འདུག་ལབ་འདི་འདྲའི་གླེང་སློང་བྱེད་མཁན་དེ་ཡོང་གི་འདུག་འོ་དེ་འདྲ་སོང་ད་དེ་ད་ལྟ་གླེང་སློང་བྱས་སོང་ལ་ཨ་ནི་སྲིད་འཛིན་ཊམ་གྱིས་ད་གསལ་བོ་དེ་ག་རེ་ཟེར། ད་དེ་གང་ལྟར་ད་ལྟ་ཟེར་སྤྱིར་བཏང་ཨ་རིའི་ཕྱོགས་ནས་ད་ཅིག་གན་རྒྱ་བཞག་ཐབས་ཤེས་བྱེད་ཀྱི་ཡོད་པ་རེད། ཡང་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཨ་ནི་བས་དེ་ཨ་རི་དེ་ཞེ་པོ་ཞིག་བས་དེ་བྲེལ་འཚུབ་ལངས་ཀྱི་ཡོད་པ། ཡང་མིན་ཁོ་བས་ཨ་རི་ངོས་ནས་ཞེ་པོ་ཞིག་མགྱོགས་པོ་བྱས་དེ་འདྲའི་ཡང་བས་དེ་གནད་འགག་དེ་འདྲ་གང་ཡང་མ་རེད་ཟེར། དེ་ལ་ལྡོག་སྟེ་ད་དེ་གན་རྒྱ་བཞག་ཐུབ་ན་ཡག་ཤོས་ག་ཚོད་བཞག་མ་ཐུབ་གང་ལྟར་ཕར་ཚུར་དེ་ཙམ་ག་ལ་གང་ས་འགོར་ར་ཡང་དེ་དམིགས་བསལ་ཨ་རི་ལ་དཀའ་ངལ་དེ་འདྲ་གང་ཡང་ཡོད་མ་རེད་ལབ་ནས་དེ་འདྲའི་གསལ་བོ་དེ་འདྲ་སྲིད་འཛིན་ཊམ་གྱིས་ནས་བཟོས་ཏེ། ད་རྡོག་རྡོག་བཤད་ན་ད་ལྟ་ཟེར་ལ་སྲིད་འཛིན་ཊམ་ཁོ་རང་འདྲ་ཆ་མཚོན་པ་ན་ཞེ་པོ་བས་དེ་བྲེལ་བ་དེ་འདྲ་གང་ཡང་མེད་ཟེར། གང་ལྟར་གྲོས་ཆོད་དེ་ག་དུས་བཞག་བཞག་རེད། དེ་གྲོས་ཆོད་དེ་ག་དུས་བཞག་བཞག་ཙམ་མ་ཡིན་པ་ག་ཚོད་མཐའ་མ་ཚོ་བས་དེ་ད་ཅིག་གང་ལྟར་གྲོས་བསྡུར་ལམ་ད་གྲོས་ཆོད་བཟོ་འདྲ་ཡིན་ན་རེད། གང་གན་རྒྱ་བཟོ་འདྲ་བཞག་མ་ཐུབ་པ་ན་ཨ་ནི་དྲག་པོ་ལ་ནི་བཞག་ཡ་དྲག་པོ་ལ་ནི་ཨ་ནི་གནས་ཚུལ་དེ་ཐག་གཅོད་བྱས་ཡིན་པས། ཡང་དེ་འདྲའི་གང་ལྟར་བས་གསལ་བོ་འདྲ་བོ་ད་ཞིག་སྲིད་འཛིན་ཊམ་ངོས་ནས་གང་ལྟར་ཅིག་ཟེར་ཀྱང་དེ་འདྲའི་གསལ་བོ་བཟོས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་དུང་ད་ལྟ་ཁ་སང་སྲིད་འཛིན་ཊམ་ལ་ཡང་དེ་འདྲའི་དྲི་བ་གལ་ཆེ་བོ་ཅིག་ག་རེ་དྲིས་འདུག་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་དམག་འཁྲུག་ཞིག་ནང་ལ་ཨ་ནི་མཐའ་མ་ཚོ་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཨི་རན་གྱིས་ནས་ཨ་ནི་ཨ་རི་བསྟན་རྒྱུ་ཆ་རྐྱེན་སུ་རྦད་དེ་ཁས་ལེན་མ་བྱས་རྦད་དེ་ཨུ་ཚུགས་ཞེ་པོ་བརྒྱབ་སྟེ་བསྡད་པ་ན་ནི་དེ་སྐབས་སུ་ཨ་རི་ངོས་ནས་རྦད་དེ་མཐའ་མ་འུ་ཐུག་བྱས་རྡུལ་ཕྲན་མཚོན་ཆ་དེ་རང་བེད་སྤྱོད་བྱེད་སྲིད་མ་སྲིད་ག་ལ་དེ་འདྲའི་དྲི་བ་དེ་སླེབས་འདུག་ཨ་ནི་དམིགས་སུ་ད་དེའི་དྲི་བ་དེ་སླེབས་ཀྱི་གནད་འགག་དེ་ག་པར་ཐུག་ལབ་ན། ད་དེ་ད་ཁ་སང་དུ་སྲིད་འཛིན་ཊམ་ངོས་ནས་ཐད་ཀར་ཁ་ནས་ད་རྦད་དེ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡིན་དེ་འདྲའི་ད་གསལ་བོ་དེར་ཁས་ལབ་ཡ་མ་རེད། དེ་ནས་གང་ལྟར་བས་ད་ཨི་རན་ལ་ཉེན་བརྡ་བཏང་སྟངས་དང་ཨ་ནི་ཉེན་བརྡ་དེ་བཏང་སྐབས་སུ་ཡི་གེ་འབྲི་སྟངས་ལ་ལྟ་སྐབས་སུ་ད་དེ་འདྲའི་གི་གང་ལྟར་བས་ཅིག་རྣམ་འགྱུར་ཞིག་བསྟན་གྱི་འདུག་བ། དཔེར་ན་ཁ་སང་དུ་སྲིད་འཛིན་ཊམ་ག་ལབ་རེད་ཟེར་ན། ད་དེ་གང་ལྟར་ད་གང་ལྟར་ཆུ་ཚོད་དེ་འདྲ་ཅིག་ནང་ལ་ད་ཨི་རན་གྱིས་ནི་ཨ་ནི་ཨ་རི་བསྟན་རྒྱུ་ཆ་རྐྱེན་སུ་ཁས་ལེན་མ་བྱས་སོ་ར་ཨ་ནི་ཨ་རི་མཉམ་དུ་གན་རྒྱ་མ་བཞག་ན་འདི་སྐབས་སུ་ཨི་རན་ལ་རྒྱལ་ཁབ་ཁོ་རང་རྦད་དེ་རྩ་མེད་བཟོ་ཡིན་ལབ་ཡོད་འདུག་བ། ད་རྦད་དེ་ཨིན་ཇི་སྐད་ནས་བཤད་ན་སི་ཝི་ལའི་ཟེ་ཤན་ཁོ་རང་མེད་པ་བཟོ་ཡིན། སི་ཝི་ལའི་ཟེ་ཤན་ལབ་ཡི་སྐབས་སུ་ད་ཨི་རན་ལ་ དང་པོ་རྒྱལ་ཁབ་དེ་ག་འདྲ་བྱུང་ན་རྒྱལ་ཁབ་དེ་ག་འདྲ་ཟེར་མ་མོ་རྒྱལ་ཁབ་དེ་ཁོ་རང་ད་ཁོ་རང་ནང་ལ་ད་ཅིག་དཔལ་ཡོན་ཅིག་དར་རོ། ད་གང་ལྟར་དཔལ་འབྱོར་ཡིན་ནའང་རེད། སྤྱི་ཚོགས་ཀྱི་ད་ཡིན་ན་གང་ཅིའི་ཐད་ནས་རིག་གཞུང་ད་འོ་ད་དེ་དཔེ་དེ་ཚང་མ་རྩ་མེད་བཟོ་ཡ་ལས་སྐབས་སུ་ད་དཔལ་ཡོན་ཁོ་རང་རྩ་མེད་བཟོ་ད་མི་རིགས་ཁོ་རང་མཐོང་ཡ་མེད་ཀྱི་བཟོ་ལ། འོ་ད་དེ་འདྲའི་ག་ད་ཉེན་བརྡ་བཏང་སྐབས་སུ་འདིའི་སྐབས་སུ་ད་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་ག་ད་ཉམས་ཞིབ་པ་མང་པོ་གིས་ད་དེ་གི་སེམས་འཚབ་ཏུ་སླེབས་འདུག་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་དེ་འདྲ་སླེབས་རོ། དེ་འདྲ་སོང་ཙང་ད་ག་ད་དེ་འདྲའི་ག་ད་སེམས་འཚབ་སླེབས་པ་ནང་དེ་ད་ཁ་སང་སྲིད་འཛིན་ཁྲོམ་ལ་དེ་འདྲ་གི་དྲི་བ་སླེབས་སྐབས་སུ་དེའི་དྲི་བ་དེ་ལ་སྲིད་འཛིན་ཁྲོམ་གྱིས་ལན་ག་རེ་བརྒྱབ་འདུག་ད་དེ་བེད་སྤྱོད་བྱེད་མི་སྲིད་པ་རེད་ལབ། ཨ་ནི་དེ་ཙམ་མ་ཡིན་པ་དང་པོ་ཁྱེད་རང་གི་དྲི་བ་ད་ག་རང་ད་ཨིན་ཇི་སྐད་དུ་མ་སོང་ན་སི་ཊུ་པིཌ་ལབ། ད་འདི་དྲི་བ་ཁོ་རང་ཆོ་མེད་རྒྱུ་ཞེ་པོ་དྲི་བ་རེད་ཟེར། དེ་འདྲའི་མཚོན་ཆ་དེ་འདྲ་རྡུལ་ཕྲན་མཚོན་ཆ་ངས་རྩ་བ་ཉིད་ནས་བེད་སྤྱོད་བྱེད་མ་རེད་ཟེར། ཨ་ནི་ང་ཚོ་ཨ་རི་དེ་འདྲའི་བེད་སྤྱོད་མ་བྱས་ཙམ་མ་ཡིན་པ་རྒྱལ་ཁབ་གཞན་མ་ཡིན་ན་ཡང་ག་ད་མི་སུ་ཅན་དེ་ག་ད་བེད་སྤྱོད་བྱེད་ཆོག་གི་མེད་པའི་དེ་འདྲའི་གང་ལྟར་ཡང་ཕེ་གསལ་བོ་འདྲ་བོ་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་ཟེར་གྱི་ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་ཨ་རི་ན་ཡང་མ་ནས་སྲིད་འཛིན་ཁྲོམ་ཁོ་རང་ཆ་བཞག་ན་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་དེ་འདྲའི་གང་ལྟར་གནད་འགག་དེ་རེད་གལ་མི་འདུག་ལ། དེ་ལས་ལྡོག་སྟེ་གང་ལྟར་ད་རུང་གང་ལྟར་དཀའ་ངལ་སེལ་ཐབས་ལམ་གཞན་པ་ཡོད་པ་ནི་ཐབས་ལམ་མེད་པ་ཡིན་ན་ཡང་གང་ལྟར་རྡུལ་ཕྲན་མཚོན་ཆ་དེ་བེད་སྤྱོད་བྱས་མིན་པའི་དེ་འདྲའི་གང་ལྟར་ཕེ་གསལ་བོ་འདྲ་བོ་ཅིག་ཟེར་བྱས། ད་དེ་ཡང་དཔེར་ན་ད་ལྟ་སྲིད་ལ་རྡུལ་ཕྲན་མཚོན་ཆ་བེད་སྤྱོད་མ་བྱས་ཡིན་ན་ཡང་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་ལ་དཀའ་ངལ་མེད་པ་དང་ད་སྤྱིར་བཏང་ད་ལས་ད་ལྟ་དམག་འཁྲུག་ལ་བརྟེན་བྱས་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་བོ་Strait of Hormuz དེ་ཨི་རན་བཀག་བྱས་ད་འཛམ་གླིང་རྒྱལ་སྤྱི་ཡིན་ནའང་རེད། ཡང་མ་གང་ལྟར་ཨ་རི་ལ་ཅིག་དཀའ་ངལ་སོགས་འཕྲད་ཀྱི་ཡོད། དེ་འདྲས་ད་རྒྱལ་སྤྱི་ལ་ད་དཀའ་ངལ་འཕྲད་ཀྱི་ཡོད། དེ་མཉམ་དུ་ཨ་རི་ལ་གང་ལྟར་དཀའ་ངལ་འཕྲད་ཀྱི་ཡོད། དེ་འདྲས་ཡང་བསམ་ཚུལ་དེ་སླེབས་འདུག་འོ་དེ་འདྲ་སོང་ཙང་འདི་གང་དུང་དེ་ད་སྲིད་འཛིན་ཁྲོམ་ངོས་ནས་གསལ་བོ་ག་རེ་སོང་ད་དེ་དང་པོ་དེ་ལ་ཨ་རི་ལ་ཉེ་རྒྱལ་ཁབ་དེ་དཔལ་འབྱོར་སྒང་ནས་ཧང་སང་གང་ལྟར་ཕེ་སྟོབས་ཆེ་བོ་ཞིག་རེད་རོ། དེ་འདྲ་སོང་ཙང་ད་ལས་དེ་འདྲའི་དམག་འཁྲུག་ཅིག་གི་ལམ་སང་ཨ་རི་ལ་དེ་འདྲའི་ཁྱད་པར་བཟོ་ཡ་དང་དེ་འདྲའི་ལམ་སང་ཤུགས་རྐྱེན་སྤྲད་དེར་ཁེ་ཡ་མ་རེད། ཨ་ནི་དེ་ཙམ་མ་ཡིན་པ་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་སྣུམ་གྱི་ཐོག་ནས་རྦད་དེ་ཧང་སང་མང་པོ་ཁ་ལོ་རྦད་དེ་འདང་ངེས་ཤོག་ཤ་ཤུ་རྦད་དེ་དེ་ལས་བརྒལ་ཅིག་གང་ལྟར་རྦད་དེ་ཧང་སང་སྣུམ་མང་པོ་ཡོད་སྐད་ཆ་བཤད་འདུག་དཔེར་ན་སྣུམ་མང་པོ་མང་པོ་ཡོད་སྐད་ཆ་བཤད་དེ་མ་བྱས་ད་ད་ལྟའི་ཆར་ཨ་རི་གི་སྣུམ་བཏོན་དེ་ད་སྣུམ་བཏོན་ཡིན་ན་གང་ལྟར་སྣུམ་བཙོང་ཡ་དེ་ད་ཨ་རབ་ཀྱི་རྒྱལ་ཁབ་སའུ་ཏི་དང་ཨ་ནི་ར་ཤི་ཡ་གཉིས་ཆ་བསྡོམས་པའི་གང་ལྟར་ཁོ་ཚོ་སྣུམ་བཏོན་དེ་ལ་གང་ལྟར་ད་ལྟའི་ཆར་ཨ་རི་གི་རྦད་དེ་མང་ང་བཏོན་གྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་ད་ལྟ་སྲིད་ལ་གང་ལྟར་དམག་དེ་ཕར་ཚུར་འགྲོ་ན་གང་ལྟར་དཀའ་ངལ་དེ་གས་འཕྲད་ཀྱི་མེད་པའི་དེ་འདྲའི་གང་ལྟར་ཕེ་གསལ་བཤད་འདྲ་བོ་ཅིག་བྱེད་ཀྱི། ད་དེ་ཡང་སྤྱིར་བཏང་ད་ལས་དེ་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ཡིན་ན་རེད། གང་ལྟར་དེ་འདྲའི་གང་ལྟར་དཀའ་ངལ་བརྟེན་བྱས་ཕེ་ད་མཚོ་ལམ་སྒོ་རྒྱག་ཡ་དང་དེ་འདྲའི་དཀའ་ངལ་འཕྲད་པ་ལ་བརྟེན་བྱས་གང་ལྟར་ཨ་རིའི་སྣུམ་ལ་གང་ལྟར་ཁེ་བཟང་རག་གི་ཡོད་གནས་ཚུལ་ཁ་སང་དུ་དེ་ངས་དེ་སོང་ད་དེ་དེ་བ་ནང་དེ་གང་ལྟར་དེ་ཆར་སྲིད་འཛིན་ཁྲོམ་ངོས་ནས་དེ་འདྲའི་གང་ལྟར་ཕེ་ད་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་ཟེར་ཕྱིར། ཨ་ནི་དེ་མཉམ་དུ་དེ་ད་ཡང་སྲིད་འཛིན་ཁྲོམ་ངོས་ནས་སྐད་ཆ་ཅིག་ག་ལ་ཆ་ལ་ན། ད་དེ་ད་ལྟ་ཟེར་ལ་ད་ཅིག་ད་ལྟ་ཨི་རན་གྱི་འགྲམ་སུ་ལ་སྐྱོད་དེར་ད་ཅིག་རྒྱལ་སྤྱི་གི་མཚོ་ལམ་གལ་ཆེ་བོ་Strait of Hormuz ལབ་མཁན་དེ་ད་ཨ་རི་དང་གཉིས་ཆ་ཨི་རན་གཉིས་ཆ་གིས་དེ་བཀག་བཞག་ལ་རེད་བ། ད་ད་དུང་བཤད་ན་གང་ལྟར་ཕྱོགས་གཅིག་ནས་ཨི་རན་བཀག་ཨ་ནི་ཕྱོགས་གཞན་མ་གཅིག་ནས་ཨ་རི་བཀག་ད་རོ། དེར་སོང་ད་གང་ལྟར་ཕྱོགས་གཉིས་ཆ་བཀག་གི་ཡོད་བ་ཡིན་ན་ཡང་ད་གང་ལྟར་ད་ལྟ་ཟེར་ལ་ད་དེའི་མཚོ་ལམ་དེ་དངོས་གནས་སུ་ཡང་མ་གང་ལྟར་ད་ངོ་མ་སྟངས་འཛིན་བྱས་ནས་ང་ཚོ་ཨ་རི་རེད་ལ་འདིར་ཡང་ཕེ་གསལ་བོ་འདྲ་བོ་ཟེར་གྱི། ད་ཡིན་ན་གང་ལྟར་ཨི་རན་བཀག་ད་ག་སེ་བཀག་བྱེད་མ་གཏོགས་སྟངས་འཛིན་ངོ་མ་དེ་ང་ཚོ་ཨ་རི་བྱེད་ཀྱི་ལ་འདིར་ཡང་གསལ་བོ་ཟེར་གྱི། ད་ཡིན་ན་གང་ལྟར་སྲིད་འཛིན་ཁྲོམ་གྱིས་འདིར་གསལ་བོ་བཟོ་གི་ཡོད་བ་ནས་ཡང་དེ་ལྟར་ཁ་སང་ཚེས་23་སུ་ནང་ལ་ཡང་ཨི་རན་ངོས་ནས་ཚུར་གང་ལྟར་ཨ་རི་ལ་ད་ཅིག་བརྡ་སོར་བཏང་ཡིན་ནའང་རེད། ཡང་མིན་ན་གང་ལྟར་འཛམ་གླིང་རྒྱལ་སྤྱི་ལ་གང་ལྟར་ད་ཕེ་བརྡ་སོར་བཏང་ཕྱིར་ད་བརྡ་བཏང་ལ་ཤི་ར་ཏོག་ཏོག་གང་ལྟར་ད་དེ་གི་མཚོ་ལམ་དེ་ད་རུང་གང་ལྟར་ཁོང་ཚོ་སྟངས་འཛིན་འོག་ལ་ཡོད་པའི་དེ་འདྲའི་གང་ལྟར་བརྡ་སོར་བཏང་ཕྱིར་དུ་ཡང་ཁ་སང་དུ་ཁོ་ནི་ཁོང་ཚོ་གི་གྲུ་གཟིངས་དེ་ར་ཟིན་དང་གྲུ་གཟིངས་ཟིན་མེད་ཙམ་མ་ཡིན་པ་དེ་གྲུ་གཟིངས་ཟིན་མེད་དེ་ཚོ་རྦད་དེ་ཟིན་སྟངས་ཚང་མ་རྦད་དེ་བརྙན་ཐུང་དེ་ར་བསྟན་གྱི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ཨི་རན་ལབ་ན་ཨི་རན་ཁོ་རང་གི་སྟངས་འཛིན་འོག་ལ་ཡོད། ཡང་མིན་ན་ཨ་རི་ལབ་ན་ཨ་རི་སྟངས་འཛིན་འོག་ལ་ཡོད་པའི་དེ་འདྲའི་གནས་སྟངས་རེད་ཤག་ད་ཡིན་ན་ངའི་གནས་ཚུལ་གྱི་སུ་གི་སྟངས་འཛིན་འོག་ལ་ཡིན་མིན་དོན་དུ་སྟངས་འཛིན་རྗེས་ལ་ད་ཅན་ཅི་ཏང་ད་གང་ལྟར་ཁོ་རྒྱ་ཆེ་ཆུང་ཆུང་མ་གཏོགས་ད་གཉིས་ཀ་ག་སྟངས་འཛིན་འོག་ལ་ཡ་ཡ་རུ་བ། ད་ཡིན་ན་ཁོ་རྒྱ་ཆེ་ཆུང་ད་གང་ལྟར་ད་ཁྱད་པར་ག་ཚོད་བཟོ་མིན་དེ་འདྲའི་གནས་སྟངས་ཅིག་མ་གཏོགས་གང་ལྟར་གཉིས་ཆ་གི་གང་ལྟར་ཤུགས་རྐྱེན་ཆོ་ད་གསལ་བོ་གསལ་རྐྱང་འདྲ་བོ་རེད་ཤག་ཨ་ནི་དེ་གི་མཉམ་དུ་ད་དུང་ད་ལྟ་དཔེར་ན་ད་ལྟ་ག་རེ་ཟེར་དེ། མཚོ་ལམ་གལ་ཆེ་ད་ལྟ་Strait of Hormuz དང་འབྲེལ་བའི་དོན་ད་རུང་ཡང་གནས་ཚུལ་ཅིག་ག་རེ་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་སྒོ་ནས་ད་དེ་ད་ལྟ་མཚོ་ལམ་དེ་གི་མཚོ་འོག་ལ་ཡང་རྦད་དེ་བམ་དེ་ར་སྦས་ཀྱི་ཡོད་ཡང་དེ་འདྲའི་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་བམ་དེ་སྦས་སྒོ་ནས་སྦས་མཁན་ད་དེ་ད་ལྟ་ཁ་སང་ཚེས་23་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རིའི་མཚོ་དམག་ལ་ཕར་ད་ཅིག་བཀའ་གལ་ཆེ་བོ་ཅིག་ག་རེ་བཏང་ལབ་ན། ད་དེ་གལ་སྲིད་ད་ལྟ་ཚེ་ལ་ད་ཅིག་ཨི་རན་དེ་རེད་ད་མཚོ་དམག་ག་ད་མཚོ་དམག་དེ་མེད་ལབ་པའི་ཚང་མ་ཨི་ཟི་རལ་གྱི་ཨ་རིའི་རྩ་མེད་བཟོས་ལ། ད་ཡིན་ན་གང་ལྟར་ཨི་རན་ལ་གང་ལྟར་གྲུ་ཆུང་ཆུང་དེ་འདུག་ད་དེ་འདྲའི་གྲུ་ཆུང་ཆུང་དེ་ར་གང་ལྟར་བེད་སྤྱོད་བྱས་བྱས་ཕ་གི་ནང་ལ་བམ་སྦས་ཡ་སོ་ན་གང་ལྟར་ཕ་གི་ནང་ད་ཅིག་གང་ལྟར་ཁོང་ཚོ་གི་ལས་འགུལ་ཤི་ན་ཚོ་སྤེལ་བ་ན་དེ་ད་ག་རང་ཐད་ཀར་རྦད་དེ་འཛེམ་ཟོན་སྤུ་ཙམ་མེད་པའི་ཐོག་ནས་མེ་མདའ་རྒྱག་གི་ནས་བསད་ཀྱི་ཡོད། དེ་རིང་བཀའ་ཅིག་ཁ་སང་སྲིད་འཛིན་ཁྲོམ་བཏང་སོང་། ད་དེ་བཀའ་ད་བཏང་ང་བརྟེན་བྱས་ཨ་ནི་ཨི་རན་ངོས་ནས་དེ་ལ་གང་ལྟར་ཀྱག་ཀྱག་བཟོ་ར་བྱས་ཆེད་དུ་ཨ་ནི་སྒོ་ནས་ཁོང་ཚོ་ཕར་བམ་བཟོ་ར་སྦས་ཀྱི་ཡོད། དེ་རིང་གང་ལྟར་ཕར་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་ཐེངས་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་ལ་ད་ཅིག་ག་ད་ཉི་མ་ཁ་ཤས་ནས་ག་ད་དམག་མཚམས་བཞག་རོགས་བཞག་ཡོད། དེ་རིང་གནས་སྟངས་ཅིག་རེད་བ། ད་ཡིན་ན་ག་ད་ད་ལྟ་གི་ཡང་དམག་མཚམས་བཞག་ཡ་དེ་ད་ལྟ་ཁ་སང་གི་དམག་མཚམས་བཞག་ད་མ་འདྲ་བ། ད་ལྟ་གི་དམག་མཚམས་བཞག་ཡ་གི་ད་ཅིག་ དུས་ཚོད་ཡིན་ན་ཡང་དེ་ཉི་མ་དེ་གས་གསལ་བོ་ཡོད་མ་རེད་བ། དཔེར་ན་ཁ་སང་ད་དམག་མཚམས་ཆད་སྐབས་སུ་ཁོ་ཚོ་གི་ག་རེ་གཏན་འཁེལ་ཆགས་ཟེར་ན་བདུན་ཕྲག་གཉིས་རིང་ལ་དམག་མཚམས་བཞག་ལ། བདུན་ཕྲག་གཉིས་ལ་ཁོ་ཚོ་ཉི་མ་14་དེ་ནང་ལ་གང་ལྟར་ད་དམག་རྒྱག་ཡ་དེ་ར་གས་ཡོད་མ་རེད། གང་ལྟར་ཕྱོགས་ཚང་མ་ཁས་ལེན་བྱས་རེད་བ། ད་ཡིན་ན་ད་ལན་གྱི་དམག་མཚམས་བཞག་དེ་སྲིད་འཛིན་ཁྲོམ་གྱིས་དམག་མཚམས་བཞག་གི་ཡིན་ད་ཟེར་དེ་འདྲའི་བཀའ་བཏང་ཅིག་མ་གཏོགས། ཁོ་ཡང་ད་ཉི་མ་དུས་ཚོད་ཅིག་དམག་མཚམས་བཞག་ཡིན་དང་དུས་ཚོད་དེ་འདྲ་ཅིག་དམག་མཚམས་བཞག་དེ་འདྲའི་གི་གསལ་བོ་གས་ཟེར་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་དུ་ཨ་རིའི་ཕོ་བྲང་དཀར་པོ་གི་མགྲིན་ཚབ་པ་ཀེ་རི་ལོ་ཉི་ལབ་ཡ་བྱས་ན་སྲིད་འཛིན་ཁྲོམ་གྱིས་དམག་མཚམས་བཞག་ཙམ་ཅིག་མ་གཏོགས་དུས་ཚོད་དེ་འདྲ་གས་སྤྲད་ཡས་མ་རེད་ད་ཟེར་སྐད་ཆ་བཤད་འདུག་ད་འདི་བཤད་པ་ནང་ལྟ་གང་ལྟར་ད་ལྟའི་ཆར་ད་གང་ལྟར་ཨ་རིའི་ངོས་ནས་ཨི་རན་ལ་ཕར་དྲག་རྒོལ་ཅིག་སྒོ་ནས་དྲག་རྒོལ་ཅིག་བྱེད་ཀྱི་ཡིན་ན་མེད་ན། གང་ལྟར་ཨི་ཟི་རལ་ངོས་ནས་སྒོ་ནས་ཕར་ཨི་རན་ལ་དྲག་རྒོལ་བྱས་དེ་འདྲས་ཀྱི་ད་ཉེན་ཁ་ཞེ་པོ་ཞིག་སླེབས་འདུག་བ། དཔེར་ན་ད་ཁ་སང་ཚེས་23་ཉིན་སོགས་ལ་ནི་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ད་ལྟ་ཁ་སི་ལབ་མཁན་དེ་ངོས་ནས་ནི་གསལ་བསྒྲགས་སུ་ར་ག་ཚོད་ད་འདི་ག་ད་ད་ལྟ་ཟེར་ལ་ད་དཔེ་འདི་གང་ལྟར་ཨི་ཟི་རལ་འདྲ་བོ་ཆ་མཚོན་པ་ན་ནི་ཨ་རི་གི་དེ་རེད་བཀའ་དེ་སྒུག་སྟེ། གང་ལྟར་ཨ་རི་གི་ཆོག་མཆན་དེ་སྒུག་སྟེ་ས་ནི་གལ་སྲིད་ཨ་རིས་བཀའ་ཅིག་དང་ཆོག་མཆན་ཅིག་སྤྲད་འོས་ན་ད་ལམ་སང་ཕར་དཔེ་འདི་ཨི་རན་ལ་དྲག་རྒོལ་བྱེད་ཆོག་ཆོག་ཨ་ནི་དྲག་རྒོལ་ཙམ་མ་ཡིན་པ་ད་དཔེ་ད་ལན་དྲག་རྒོལ་བྱེད་སྟངས་ད་འདི་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཉེན་བརྡ་བཏང་ནང་ལྟར་གྱི་དཔེ་འདི་ཨི་རན་ལབ་མཁན་དེ་ད་རྡོ་གི་དུས་རབས་ནང་ལྟར་བཟོ་ཡས་དེ་འདྲའི་ཁ་སང་ཉེན་བརྡ་སྲིད་འཛིན་ཁྲོམ་བཏང་ཡིན་པ། ད་འདི་བཏང་ནང་ལྟར་ད་ལྟའི་ཆར་བདེ་སྲུང་བཀའ་བློན་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ཁ་སང་ད་རང་བཏང་ཡིན་འདུག་གལ་སྲིད་ཨ་རི་གི་ཆོག་མཆན་དང་བཀའ་བཏང་ན་དཔེ་འདི་ད་ལྟོ་ཁ་སང་སྔོན་མ་གི་དྲག་རྒོལ་དང་མ་འདྲ་ད་དྲག་རྒོལ་ལོགས་ཀ་ཞེ་པོ་ཅིག་བྱས་བྱས་དཔེ་འདི་ཨི་རན་དེ་རྡོ་གི་དུས་རབས་འདྲ་བཟོ་ཡ་ཨ་ནི་དཔེ་འདི་ད་ལྟོ་བཤད་ན་ག་ད་ཨི་རན་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་གཏོར་སྐྱོན་བཏང་ས་ཡིན་ན་རེད། ཡང་མ་ག་ད་ཕེ་ད་ཅིག་རྩ་མེད་བཟོ་ད་ཁ་སང་སྔོན་མ་དང་མ་འདྲ་ཞེ་པོ་ལོགས་ཀ་ག་ད་དེ་ཚོ་ལ་ཅིག་གཏོར་སྐྱོན་བཏང་ན་དེ་ཚོ་ག་ད་རྩ་མེད་བཟོ་ཅིག་འགོ་བཙུགས་པ་ན་དེ་སྐབས་སུ་དཔེ་འདི་ཨི་རན་ལབ་མཁན་གྱི་མི་རིགས་ཁོ་རང་རྩ་བ་ནས་མེད་པ་བཟོ་ཡ་དེ་འདྲའི་ག་ད་གནས་སྟངས་ཆགས་རེད་ཟེར། འོ་དེ་འདྲ་སོང་ཙང་དེ་ཚོ་དེ་འདྲ་བོ་བྱས་ཡིན་པ་ཡང་དེ་འདྲའི་ཁོ་གི་ཉེན་བརྡ་ཅིག་གང་ལྟར་བཏང་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཨི་ཟི་རལ་དང་ཨ་རི་ཨི་རན་ཁོ་ཚོ་གསུམ་བར་གྱི་དམག་མཚམས་བཞག་ཡ་ད་ལྟ་ང་ཚོ་འདི་རེད་ཤག་ཤུགས་འདྲ་བོ་ཅིག་རེད་ཤག་རེད་ཆོག་ཆོག་འདྲ་བོ་ཅིག་གང་ལྟར་རེད་ཤག་ད་ཡིན་ན་དེ་རེད་ཀྱི་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཅིག་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་ད་གྲོས་བསྡུར་ཅིག་བྱེད་གྲ་སྒྲིག་བྱེད་ཀྱི་ཡོད་ཟེར་བ། ཡང་མ་གོ་ད་ཅིག་གང་ལྟར་ཁོ་གཉིས་བར་ལ་གྲོས་བསྡུར་ཟེར་བ་ཅིག་བྱས་ཅིག་གང་ལྟར་དཀའ་ངལ་སེལ་ཏེ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ཅིག་ད་ཕྱོགས་གཉིས་ཆ་ཅིག་མཁྲེགས་པོ་ཞོ་ཕྱོགས་གཉིས་ཆ་གི་ད་ཅིག་ད་ཁོ་གུ་ཡངས་ཀྱི་བསམ་བློ་དེ་ནི་ཕྱིར་བཤོལ་རྒྱག་དེ་ཁག་པོ་རེད་དེ། ཡིན་ན་ཡང་ད་གང་ལྟར་གྲོས་བསྡུར་འདྲ་བྱས་དེར་ཐབས་ཤེས་བྱེད་ཀྱི་འདུག་ཨ་ནི་དེ་གི་གྲོས་བསྡུར་བྱེད་སྐབས་སུ་ཁོ་ཚོ་གི་ད་ཅིག་གྲོས་བསྡུར་བྱེད་ས་གི་གནད་དོན་ཡིན་ན་མིན་ན་གནད་དོན་གལ་ཆེ་ཤོས་ནས་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་དེ་ད་ཨི་རན་གྱི་གང་ལྟར་རྡུལ་ཕྲན་གྱི་ལས་གཞི་དེ་གང་ལ་ཆགས་ཀྱི་འདུག་འོ་དེ་འདྲ་སོང་ཙང་ད་དེ་གང་ལྟར་གང་ལྟར་ཅིག་གནད་དོན་སོགས་གང་ལ་ད་གྲོས་བསྡུར་བྱེད་སྐབས་སུ་ད་དེ་ད་ག་ཟེར་གང་ལྟར་སྐུ་ཚབ་གཉིས་ཀྱིས་གྲོས་བསྡུར་བྱས་དེ་ར་གལ་མ་རེད། དེ་ལས་ད་དེ་ལབ་མཁན་དེ་དང་དུ་ཡང་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་དེ་ར་ད་ཅིག་ཕྱི་ཕྱོགས་སྲིད་ཇུས་སྒང་ལ་འགན་འཁུར་མཁན་དེ་ར་མོ་ལ་ཅོ་ད་ཀ་ཅིག་ཁ་ལ་ཉེ་ར་འོ་ད་མོ་ཡི་ཁ་སང་དེ་ར་ལབ་བྱས་ད་ག་ལ་ཟེར་ན། ད་ད་ལྟ་དེ་ལ་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་དེ་ར་ད་ཅིག་ཨི་རན་གྱི་རྡུལ་ཕྲན་ལས་གཞི་སྒང་ལ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ད་ག་སེ་སྐུ་ཚབ་ཀྱི་གྲོས་བསྡུར་དེ་གཅིག་པོ་འགྲིག་མ་དེ་ལས་གལ་ཆེ། ད་དེའི་ནང་ལ་གྲོས་བསྡུར་བྱེད་སྐབས་སུ་ད་མི་སུ་ག་རེ་ཟེར་ད་དེ་ད་རྡུལ་ཕྲན་གྱི་ལས་གཞི་ཡིན་ན་རེད། ཡང་མ་ད་རྡུལ་ཕྲན་དང་འབྲེལ་བ་རྒྱུ་སྒང་ལ་རྦད་དེ་མཁས་དབང་དེ་ཚོ་སྒང་ལ་རྦད་དེ་ཞེ་པོ་ཧ་གོ་མཁན་ཉམས་ཞིབ་པ་ཞེ་པོ་ད་དེ་ཚོ་མཉམ་དུ་ཡིན་གཅིག་མིན་གཅིག་ཁྲིད་ཐུབ་པ་སྐོར་ལ་གང་ལྟར་ཁོང་ཚོ་མཉམ་དུ་ཡོང་ནས་གྲོས་བསྡུར་མ་བྱས་ན་ད་ག་སེ་ཅིག་སྐུ་ཚབ་དང་སྐུ་ཚབ་གཉིས་བར་ལ་གྲོས་བསྡུར་བྱེད་ད་ན་དེ་སྐབས་སུ་དེ་གི་གྲོས་གཞི་ད་དེ་གང་ལྟར་ཆིངས་ཡིག་བཟོ་ར་བྱ་ཡ་ད་གང་ལྟར་གན་རྒྱ་ག་རེ་མ་ག་རེ་ཀྱང་དེ་རྩ་བ་ཉིད་ནས་གང་ལྟར་ཡག་པོ་མ་ཡོང་བའི་ཉེན་ཁ་ཞེ་པོ། ཨ་ནི་རྦད་དེ་ཡག་པོ་མ་ཡོང་ད་ད་དེ་ད་སྔོན་མ་ད་ད་2015་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཨོ་བྷ་མ་གཞུང་དང་ད་ཨི་རན་གཉིས་བར་ལ་ཨི་རན་གྱི་དེ་རེད་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་ཡང་དེ་འདྲའི་ཆིངས་ཡིག་ཅིག་བཞག་ཡིན་པ། དཔེར་ན་དེ་གི་ཆིངས་ཡིག་དེ་མིང་ལ་JCPOA་ལབ་མཁན་རེད། འོ་དེར་སོང་ཙང་ཨ་ནི་རྦད་དེ་གི་ཆིངས་ཡིག་དེ་ལ་རྦད་དེ་སྐྱོ་བ། ཨ་ནི་དེ་གི་ཆིངས་ཡིག་དེ་ལ་རྦད་དེ་ཞེད་སྣང་ཚ་ཆགས་ཡ་ཉེན་ཁ་ཡོད་དེ་འདྲའི་སྐད་ཆ་མོ་གིས་བཤད་ཀྱི་འདུག་བ། ད་དེ་ཡང་ཅིག་ད་སྲིད་འཛིན་ཁྲོམ་གྱིས་ལབ་ཡ་བྱས་ན་ད་དེ་ལ་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་ཆོད་བཞག་ཡ་ད་གང་ལྟར་གན་རྒྱ་བཞག་ཡ་ཁོ་ཐབས་ཤེས་བྱེད་སྐབས་སུ་ཨ་ནི་དེ་གི་གྲོས་ཆོད་དང་གན་རྒྱ་དེ་ད་སྔོན་མ་རྦད་དེ་ཨོ་བྷ་མ་སྐབས་སུ་བཞག་རྒྱུ་གྲོས་ཆོད་དང་གན་རྒྱ་དེ་ལ་ལྡབ་ཁ་ཤས་ཀྱིས་ཡག་ཡ་ཡིན་ཟེར་སྐད་ཆ་བཤད་ཀྱི་ཡོད་རེད་བ། ད་ཡིན་ན་སྲིད་འཛིན་ཁྲོམ་གྱིས་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད་ན་ད་ཡུ་རོབ་སྤྱི་མཐུན་ཚོགས་པ་ཡང་ད་ལྟ་འགོ་ཁྲིད་དེ་ངོས་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་ལྟ་ཚེ་ལ་ད་རྡུལ་ཕྲན་གྱི་ལས་གཞི་དང་རྡུལ་ཕྲན་དེ་ཚོ་སྒང་ལ་རྦད་དེ་དངོས་གནས་ཚོ་ཧ་གོ་མཁན་དངོས་གནས་ཚོ་མགོ་ནས་མཇུག་བར་དུ་ལྟ་ཐུབ་མཁན་དེ་འདྲའི་གང་ལྟར་མི་དེ་ཚོ་ཅིག་གྲོས་བསྡུར་བྱེད་མ་སླེབས་པ་ན་ད་ག་ཞིག་རེད་ན་བརྒྱ་ཆ་100་གྲོས་ཆོད་དེ་གང་ལྟར་ད་ཡང་དག་པ་མ་ཡོང་བའི་དེ་འདྲའི་ཉེན་ཁ། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་རྡུལ་ཕྲན་གྱི་ལས་གཞི་ཙམ་མ་ཡིན་པ་ད་ལྟ་ཨི་རན་གྱི་ད་ཅིག་མེ་ཕར་ཐག་རིང་པོ་ལ་འཕུར་ཐུབ་ནས་ཀྱི་མེ་ཤུགས་འཕུར་མདའ་ཡིན་ན་རེད། ཡང་མིན་ན་མཚོན་ཆ་གཞན་ལ་སོགས་དེ་ཙམ་མ་ཡིན་པ་ཨི་རན་ཁོ་རང་གི་སྲས་བཞག་རྒྱུ་དེ་རེད། ད་ཅིག་དམག་མི་ཚོགས་པ་སོགས་ལ་རྒྱབ་སྐྱོར་བྱེད། ཨ་ནི་དེ་ཙམ་མ་ཡིན་པ་ཡང་ད་ཨི་རན་གྱི་ན་ཡང་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་དང་ཡུ་རོབ་ནང་ལ་ཡང་དེ་ནས་ཁོང་ཚོ་དྲ་རྒྱ་གི་དམག་འཐབ་རྒྱག་ད་དེ་ཚོ་སྒང་ལ་གང་ལྟར་ད་གྲོས་བསྡུར་མ་བྱས་ད་དེ་ཚོ་སྒང་ལ་གང་ལྟར་བས་ད་ཅིག་གནས་ཚུལ་ཐག་གཅོད་བྱེད་མ་ཐུབ་པ་ཡིན་ན་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཨི་རན་དང་ཨ་རི་གཉིས་བར་ལ་གྲོས་ཆོད་བཞག་འདི་གི་གྲོས་ཆོད་དེ་ཏག་ཏག་ཅིག་གལ་མེད་པ་དེ་གང་ལྟར་མ་འོངས་པ་ཉེན་ཁ་ཞེ་པོ་ཅིག་ཆགས་ཀྱི་ཡོད། དེ་འདྲ་གང་ལྟར་མོ་རང་ཉེན་བརྡ་ཟུར་ད་ད་དེ་ཉེན་བརྡ་བཏང་གལ་དེ་ག་རེ་ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་ཆོད་ཟུར་བ་ཅིག་བཞག་ཡ་དེ་འདྲ་ད་ཐབས་ཤེས་བྱེད་སྐབས་སུ་གང་ལྟར་ད་ད་ལྟ་ཨ་རི་གི་ལྟ་སྟངས་དང་གང་ལྟར་ཨ་རི་གི་གྲོས་ཆོད་བཞག་སྟངས་དེ་ད་ལྟ་དམག་མ་ཤོར་སྔོན་གྱི་གྲོས་ཆོད་བཞག་སྟངས་ད་ལྟ་གི་གྲོས་ཆོད་དཔེ་ལོགས་ཀ་ཆགས་འདུག་ད་ལྟ་ཚེ་ལ་ད་དེ་ཚ་ད་ཨ་རི་དེ་ཚ་བའི་ཚོ་ཡི་ད་བ་ཡིན་དེ་ཚ་ད་ཨ་རི་འུ་ཐུག་གི་སོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་མཚམས་མཚམས་ཨི་རན་གྱི་ཆ་རྐྱེན་ཚོ་ཁས་ལེན་བྱེད་སྲིད་རེད་བ། ད་སྤྱིར་བཏང་དམག་མ་ཤོར་ན་ད་རེ་བ་ཁོ་ན་ཡག་མ་རེད། ཡིན་ན་ད་ད་ལྟ་ཙི་ལ་ག་རེ་ཡིན་ན་ཁོ་ཡོང་གི་ཡོད་སོང་ཙང་ཉེན་ཁ་རེད། འོ་ད་དེ་འདྲའི་ག་ད་ཉེན་ཁ་ཅིག་ལ་གཞིགས་བྱས་ནས་མོ་གི་ཡང་དེ་འདྲའི་ཉེན་བརྡ་འདྲ་བོ་ཅིག་བཏང་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ད་ཨི་ཟི་རལ་དང་ད་དེ་ལེ་པེ་ནན་ཡིན་ན་རེད། ཡང་མིན་གང་ལྟར་ཧེ་སི་བོ་ལ་གཉིས་པ་ལ་ད་ཅིག་བདུན་ཕྲག་གསུམ་གི་རིང་ལ་དམག་མཚམས་བཞག་བཞག་རེད། ད་ནི་དེ་གི་དམག་མཚམས་བཞག་དེ་བརྟན་པོ་དེར་གལ་མི་འདུག་བ། ད་དཔེར་ན་ད་ཁ་སང་ཚེས་23ཉིན་ཚོ་ལ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡིན་རྒྱུ་ད་ལྟ་ཨི་ཟི་རལ་གྱི་སྐུ་ཚབ་དེ་ལབ་ཡ་བྱས་ན་དེ་གི་དམག་མཚམས་བཞག་དེ་100%ཡི་དེ་འདྲ་གཏན་འཁེལ་དང་100%གི་དེ་འདྲ་ད་ཅིག་བརྩི་སྲུང་བྱེད་ཐུབ་ད་གལ་ཡ་མ་ལ་དོ་དོ་བཤད་ན་གང་ལྟར་འགོ་ནས་དེ་ཡང་གང་ལྟར་འགོ་གཉིས་ཕར་ཚུར་དམག་འཁྲུག་ཤོར་ཉེན་ཁ་ཡ་ལ། ད་དཔེར་ན་ཆ་བཞག་ན་ཁ་སང་དེ་དམག་མཚམས་བཞག་གི་ཡིན་ན་གང་ལྟར་ད་ད་ལྟ་ཧེ་སི་བོ་ལ་ངོས་ནས་ཚུར་ཨི་ཟི་རལ་གྱི་བྱང་ཕྱོགས་ལ་གཏོར་སྐྱོན་བཏང་ཡིན་ན་རེད། ཡང་མིན་ན་ཨི་ཟི་རལ་ངོས་ནས་ད་ལེ་པེ་ནན་ལྷོ་ཕྱོགས་སུ་ལ་བཙན་འཛུལ་བྱས་དང་གང་ལྟར་གཏོར་སྐྱོན་བཏང་རྒྱུ་དེ་འདྲ་གནས་ཚུལ་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཁོང་ཚོ་གི་དམག་མཚམས་བཞག་དེ་དང་ཁོ་བརྟན་པོ་ཞེ་དྲག་མེད་པའི་དེ་འདྲ་གནས་སྟངས་འདྲ་བོ་རེད་བྱས། ད་དེ་གི་མཉམ་དུ་གང་ལྟར་ད་ལྟའི་ཆར་ད་ཨི་ཟི་རལ་དང་ཧེ་སི་བོ་ལ་ཡིན་ན་རེད། ཡང་མིན་ན་ཨི་ཟི་རལ་ལེ་པེ་ནན་ཁོང་ཚོ་དཀའ་ངལ་དང་ད་སེལ་ཏིག་ཁག་པོ་ཆགས་བསྡད་འདུག་ཁག་པོ་ཁ་ཆགས་ད་དེ་གང་ལྟར་ཁོང་ཚོ་གི་དཀའ་ངལ་དེ་སེལ་ཡོད་སྐབས་སུ་ཕེ་ད་ཅིག་ཐུག་ས་ཡིན་ན་མིན་ན་ཡང་མ་གང་ལྟར་ཁོང་ཚོ་གི་ད་ཅིག་ན་ཚ་དང་མ་སོང་ན་ཚ་དེ་དཔྱད་ཁ་སྤྲོད་སྐབས་སུ་ན་ཚ་དེ་ད་ཐུག་ས་ཡིན་ན་མ་དེ་ཧེ་སི་བོ་ལ་ཐུག་བསྡད་འདུག་བ། རེད་བ། ཧེ་སི་བོ་ལ་ག་རེ་ཐུག་ཟེར་ན་ཨ་ནི་ད་དེ་གང་ལྟར་ཨི་ཟི་རལ་གྱི་པའི་ཆ་རྐྱེན་ཡིན་ན་མིན་ན་དེ་ཧེ་སི་བོ་ལ་ལབ་མཁན་གྱི་དམག་མི་ཚོགས་པ་དེ་དྲག་པོ་ནས་ཞི་བ་བཟོ་བ་ལ། ད་རྡོག་རྡོག་བཤད་ན་ཧེ་སི་བོ་ལ་ངོས་ནས་མ་འོངས་པ་ཨི་ཟི་རལ་ཚུར་གང་ལྟར་དཀའ་ངལ་མ་འདྲ་བཟོ་ལ་རོ། ད་ཡིན་ན་ཡང་ཧེ་སི་བོ་ལ་དེ་དྲག་པོ་ནས་ཞི་བ་བཟོ་ཐུབ་པ་དེ་སྐབས་ཅིག་རིང་ཧང་སང་ཁག་པོ་རེད་དོ། ད་ལྟ་ལེ་པེ་ནན་གཞུང་གིས་གང་ལྟར་དེ་བཟོ་ཐུབ་ཡ་ཁོ་རེད་མི་འདུག་ག་རེ་ཟེར་ན། ད་སྤྱིར་བཏང་ལེ་པེ་ནན་གཞུང་དེ་ཁོ་རྒྱལ་ཁབ་ཅིག་གི་ཚབ་མཚོན་གྱི་ཡ་རེད། དེ་ཡིན་ན་ལེ་པེ་ནན་གཞུང་གི་དམག་མི་དེ་ཧེ་སི་བོ་ལ་ག་ལ་གང་འཚམ་རྦད་དེ་ལ་འགྲིག་མ་སོང་། གང་ལྟར་ད་ག་ལ་གང་འཚམ་ཧེ་སི་བོ་ལ་སྟོབས་ཆེ་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་ལོ་རེ་གི་བདེ་སྲུང་དང་པེ་ཤ་ག་ལ་གང་ལྟར་ང་ཚོ་དེ་མཚོན་ཆ་གང་ལ་འགྲོ་སོང་དང་ལེ་པེ་ནན་གཞུང་ལས་ཧེ་སི་བོ་ལ་གི་མང་ང་བཏང་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ལེ་པེ་ནན་གཞུང་ངོས་ནས་ད་སྤྱིར་བཏང་ཁ་སང་དང་དེ་འདྲའི་ཁས་ལེན་འདྲ་བོ་དང་ཅིག་ཐབས་ཤེས་དེ་བྱེད་ཀྱི་དེ་ནི་དེ་ཡོང་བ་རེད་མི་འདུག་བ། ག་ཚོད་དེ་དྲག་པོ་ནས་ཞི་བ་བསྒྱུར་དགོས་བྱུང་ན་ལོ་མང་པོ་འགོར་ས་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་དཀའ་ངལ་དེ་དེ་ཆ་ལམ་སང་སེལ་ཁག་པོ་རེད། འདི་ཙམ་མ་ཡིན་པ་ད་དཔེར་ན་ལེ་པེ་ནན་གཞུང་ངོས་ནས་ཡང་ཚུར་ཨི་ཟི་རལ་ལ་ཆ་རྐྱེན་ག་རེ་འདུག་ད་འདི་ང་ཚོ་ངོས་ནས་ད་ཅིག་ཧེ་སི་བོ་ལ་དེ་དྲག་པོ་ནས་ཞི་བ་བསྒྱུར་ཡ་ག་ད་བཟོ་ཡ་ཐབས་ཤེས་བྱས་པ་ནང་ད་ག་ནི་ཁྱེད་ཚོ་ངོས་ནས་དེ་འདི་ལེ་པེ་ནན་ལྷོ་ཕྱོགས་ནས་ནི་ཨི་ཟི་རལ་གྱི་ས་ཆ་ཟ་ཡོད་རེད། ལེ་པེ་ནན་གྱི་ས་ཆ་དེ་ས་ཆ་ཟ་ཡ་ཚང་མ་མཚམས་བཞག་ཡ་འདི་ནི་གང་ལྟར་ཨི་ཟི་རལ་དམག་མི་ཚང་མ་ཕྱིར་འཐེན་བྱེད་ཀྱི་ཡོད། དེ་འདྲ་ཆ་རྐྱེན་བཏིང་འདུག་ད་འདི་ཨི་ཟི་རལ་གྱི་ལས་ལ་གོ་ཁས་ལེན་བྱེད་ཀྱི་རེད། ག་རེ་ཟེར་ན་དེ་ནི་ཕྱིར་འཐེན་བྱེད་ཡ་ཕ་གི་ན་གང་ལྟར་ས་ཆ་ཚོ་ཡང་ལས་ཧེ་སི་བོ་ལ་ལག་པ་ཤོར་བ་ན་ད་ཉེན་ཁ་ཆགས་ཚར། འོ་དེ་འདྲ་སོང་ཙང་གང་ལྟར་དེ་ཆ་ཧེ་སི་བོ་ལ་དང་དེ་ག་རེ་ཟ་ལེ་པེ་ནན་ནི་ཕ་ད་ག་ཟ་ཧེ་སི་བོ་ལ་དང་ཨི་ཟི་རལ་ཡིན་ན་ཡང་གང་ལྟར་ཧེ་སི་བོ་ལ་ལེ་པེ་ནན་ཨི་ཟི་རལ་ལེ་པེ་ནན་ཁོང་ཚོ་བར་གྱི་དཀའ་ངལ་དེ་སེལ་དུས་གང་ལྟར་ད་ཁག་པོ་འདྲ་བོ་ཅིག་རེད་ཤག་འོ། དེ་ཕྱི་ད་དེ་མ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཨི་རན་གྱི་དེར་ཆེད་དཔོན་གསར་བ་ཅིག་ད་ལྟ་དེ་མོ་ཇ་ཏ་བ་ཁ་མེ་ནི་ལབ་མཁན་ཅིག་བ། ད་ང་ཚོ་དེ་ད་ལྟ་ཆེད་དཔོན་ད་ལྟ་འདས་འགྲོ་མཁན་ད་དེ་ཨ་ཡ་ཏོ་ལ་ཁ་མེ་ནི་གི་བུ་ཅིག་ད་དེ་གི་བུ་དེ་ད་དེ་ཁ་སང་ད་ཨི་རན་ངོས་ནས་ད་ཆེད་དཔོན་གསར་བ་ད་མ་ནི་དེ་ཙམ་མ་ཡིན་པ་ག་ད་ད་དེ་ཆར་ཨི་རན་ངོས་ནས་དེར་ད་ཅིག་ཐག་གཅོད་གལ་ཆེ་བོ་དང་ག་ད་བཀའ་གལ་ཆེ་བོ་ཁོ་གིས་བཏང་གི་ཡོད་དེ་འདྲས། ད་གནས་སྟངས་འགྲོ་རེད་འདུག་ད་ཡིན་ན་ཁོ་གང་ལྟར་བཀའ་དང་ཐག་གཅོད་དེ་ཁོས་བྱེད་ཀྱི་ཡོད་ན་དེ་ཁོ་ཡི་གེ་ཙམ་ཞིག་མ་གཏོགས་ཁོ་རང་མི་སྒེར་དང་ནི་ཁོ་སྐད་དུ་གལ་གོ་ཡ་མི་འདུག་བ། འོ་དེ་འདྲ་སོང་ད་ད་ལྟའི་ཆར་ཁོ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འདུག་ལབ་ན། ད་དེ་གང་ལྟར་ཆེད་དཔོན་གསར་བ་དེ་ལ་རྨས་སྐྱོན་ཞེ་པོ་ཅིག་ཕོག་ཤག་ལབ་རེད། དོ་དོ་བྱས་ན་གང་ལྟར་ད་ད་ལྟའི་ཆར་ལ་ཁོ་བཀའ་ཞིག་བཏང་བ་བྱས་ན་ཁོ་ཡི་གེ་བྲིས་ཡ་ཙམ་ཞིག་མ་གཏོགས་ཁོ་ལབ་ཐུབ་ཡ་དེ་ཁ་ནས་ལབ་ཐུབ་ཡ་དེ་མེད་བ། དེ་ཙམ་མ་ཡིན་པ་གང་ལྟར་ཁོ་ལག་པ་དེ་ཚོ་བཏང་ཚོ་སར་ཇུ་རི་ལ་འོ་ད་ག་ད་གཤག་བཅོས་ཤུགས་ཆེ་བོ་ད་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་རེད། འོ་ད་དེ་འདྲའི་གང་ལྟར་ད་དཀའ་ངལ་གནས་སྟངས་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་དོ་དོ་བྱས་ན། མོ་ཇ་ཏ་བ་ཁ་མེ་ནི་ལབ་ཡ་གང་ལྟར་ཆེད་དཔོན་གསར་བ་དེ་དངོས་གནས་ཀྱི་ངེས་པར་ཆེད་དཔོན་རྙིང་པ་ནང་ལྟར་གྱི་དེ་འདྲའི་ཁོ་ལ་དབང་ཆ་ཅིག་ཕལ་ཆེར་ཡོད་ས་མ་རེད་ལ། ཁོ་རྦད་དེ་མཐོ་ཤོས་དེར་གལ་ཡིན་ས་མ་དེ་ལས་ལྡོག་ད་ལྟའི་ཆར་ལ་ད་བས་ཨི་རན་གྱི་གནས་ཚུལ་ཐག་གཅོད་བྱས་ད་གང་ལྟར་བས་བཀའ་སུ་བཏང་ཡ་ཚུ་གང་ལ་ད་ཨི་རན་གསར་བརྗེ་དམག་དཔུང་ངོས་ནས་ཐེ་ཇུས་ཞེ་པོ་བྱེད་ཡོད་ཡ་མ་གང་ལྟར་ཁོང་ཚོ་གིས་གང་ལྟར་བས་ད་ཅིག་ཤུགས་རྐྱེན་ཞེ་པོ་ཞིག་སླེབས་ཡོད་དེ་འདྲ་ཡང་གནས་ཚུལ་དེ་ར་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ཨི་རན་ནང་ལ་ད་གསར་བརྗེ་དམག་དཔུང་དང་དེ་སྟངས་འཛིན་བྱེད་མཁན་གྱི་དམག་དཔོན་དེ་ཚོ་དང་དེ་གི་མཉམ་དུ་ད་ལྟ་ཕར་ཕྱོགས་དེ་ལ་ཨི་རན་གཞུང་ཁོ་རང་གི་ད་ཅིག་མི་མང་གི་གདམ་རྒྱུ་གི་ཡང་འགོ་ཁྲིད་དུ་ཡར་རོ། དཔེར་ན་སྲིད་འཛིན་དང་ཕྱི་སྲིད་བཀའ་བློན་དང་ཚོ་ཡར་རོ། དེར་སོང་ཙང་གང་ལྟར་ཁོང་ཚོ་བར་ལ་ད་ཅིག་མཚམས་ཐུག་ཁ་སུ་ཨ་ནི་གང་ལྟར་གསར་བརྗེ་དམག་དཔུང་དེ་གི་སྟངས་འཛིན་ཤུགས་ཆེ་བ་བྱེད་ཀྱི་ཡོད་དེ་འདྲ་གནས་ཚུལ་ཅིག་ཐོན་སོང་། ད་ཡིན་ན་ཡང་དེ་འདྲ་གནས་ཚུལ་ཐོན་གྱི་རེད། ཡང་ད་ལྟ་ཨི་རན་ཁོ་རང་ལ་ཀྱང་འགོ་ཁྲིད་དེ་ཁས་ལེན་བྱེད་ཀྱི་མི་འདུག་དཔེར་ན་ད་ཁ་སང་དུ་བ་སྲིད་འཛིན་ཁྲོམ་ཡིན་ནའང་རེད། ཡང་མིན་ན་ད་ཨ་རི་ནང་ལ་ཡོད་རྒྱུ་གསར་ཁང་ཁ་ཤས་དེ་འདྲས་ཀྱི་གླེང་སློང་བྱེད་ཀྱི་འདུག་གང་ལྟར་ཨི་རན་ཁོ་རང་ནང་ཨི་རན་ཁོ་རང་ཚོ་འགོ་ཁྲིད་ནང་ལ་ཐོན་གྱི་མེད་རོ། དེར་སོང་ཙང་དེ་ཐོན་གྱི་མེད་པའི་དེ་འདྲ་གནས་ཚུལ་ཐོན་སྐབས་སུ་ད་འདི་ཁ་སང་ཚེས་3ཉིན་སོགས་ལ་ནི་ཨི་རན་དེར་མཐོ་རིམ་འགོ་ཁྲིད་ཚོ་ངོས་ནས་ཚང་མ་གང་ལྟར་ཡི་གེ་སོར་གཅིག་གཅིག་པ་དེ་གཅིག་པ་གཅིག་རྐྱང་ཚང་མ་གཅིག་པ་ཕྱི་ལོགས་ལ་བསྟན་བྱས་གང་ལྟར་ཁོང་ཚོ་ཞེ་པོ་ཅིག་མཐུན་སྒྲིལ་དང་ཞེ་པོ་ཅིག་མཉམ་རུབ་ལས་ཀ་དང་བྱེད་ཀྱི་ཡོད་ཡང་དེ་འདྲའི་ད་སོར་ཅིག་བཏང་ཞིག་ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཡང་གང་ལྟར་དེ་འདྲའི་གནས་ཚུལ་དེ་འདྲ་ཅིག་ཐོན་གྱི་འདུག་ཨོ། དེ་བཞིན་ད་ཐེངས་མ་ཚོ་མཐའ་མ་ཙམ་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟའི་ད་ལྟ་ཨི་རན་དང་ཨི་ཟི་རལ་ཨ་རི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་མ་ཚུགས་ཀྱི་སྔོན་ལ་ནི་ཨ་རི་དེར་ད་ཅིག་མཁའ་དམག་གི་གནམ་གྲུ་འཁུར་མཁན་དེར་ད་ཅིག་གྲུ་གཟིངས་ཞེད་སྣང་ཚ་བོ་གཉིས་ཅིག་ཕར་ད་ཨི་རན་གྱི་འགྲམ་ལ་ཡིན་ན་རེད། ཡང་མིན་ག་ད་ཁ་ཆེ་ས་ཁུལ་ཚོ་སླེབས་ཡིན་པ། ད་དེ་USSR Gerald Ford དང་དེ་མཉམ་USSR ག་ཟེར་དེ་ཨ་བྷ་རམ་ལིན་ཀན་ལ་སླེབས་ཡོད། ད་དེ་གི་རྗེས་ནས་ད་ད་ལྟའི་ཆ་ལ་ད་ཡང་མཚོ་དམག་ག་ཟེར་དེ་མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་གསུམ་པ་དེ་ད་USSR Bush USS H.W. Bush ལབ་མཁན་དེ་ཡང་ག་ད་ཕ་གི་ན་སླེབས་ཡོད། དེ་རིང་གནས་སྟངས་ཅིག་རེད་ཤག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཐབས་ཤེས་ཚང་མ་བྱས་ཡོད་དོ། ཐབས་ཤེས་དང་པོ་དེ་ལ་རྦད་དེ་དྲག་པོ་ཁོ་རང་ཐོག་གནོན་ཤུགས་དང་བཙིར་ཐག་ཤོར་བཏང་བྱས་གནས་ཚུལ་ཐག་བཅད། འདི་མཐའ་མ་དེ་ལ་དྲག་པོ་གི་ལམ་ཧ་ཡོད་ན་ད་དྲག་པོ་དེ་ལག་ལེན་བེད་སྤྱོད་བྱས་བྱས་ནི་ཕ་གང་ད་ད་ཅིག་ཐག་བཅད་བྱས་ཡིན་ན་ག་ད་ཕ་གནོན་ཤུགས་སྤྲད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནི་དེ་གི་མཉམ་དུ་ཡང་ད་ལྟ་རྗེས་ལ་ཕལ་ཆེར་གནས་ཚུལ་གསར་པ་དང་ལས་ཐོག་ག་ཚོད་སླེབས་པ་ནས་ངས་སྐོར་འདི་ལ་ཡང་བརྙན་ཐུང་བཟོ་ཡ་ཐབས་ཀྱིན་དེ་སྐབས་ཚང་མ་ཅིག་གཟིགས་རོགས་གྱིས། དེ་བཞིན་ད་ཉིན་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ངས་YouTube ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངས་བརྙན་ཐུང་བཟོ་ཕར་ཚུར་ཁ་མ་བརྒྱུད་སྐུར་ཅན་དེ་ཙམ་མ་ཡིན་པ་བརྙན་ཐུང་ལ་ཡང་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་འདི་ང་ལ་ཕན་ཅིག་ཐོགས་ཐོགས་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པས་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རོགས། འོ་ལགས་སོ། ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་བྱ་ཡོང་། ལགས་སོ། ཐུགས་རྗེ་གནང་།